ཐོག་མ་ངའི་སློབ་ཕྲུག་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སོ་སོ་རང་ཁྱིམ་ལ་བདེ་པོ་ཡིན་པའི་ངས་རེ་བ་ཞུ་གི་ཡོད། ད་བདུན་ཕྲག་འདི་གི་དཔེ་མཛོད་ལེ་ཚན་འདི་ནང་ལ་ཁྱེད་རང་ཚོ་མཉམ་དུ་ལ་གྲོས་བསྡུར་བྱེད་ཀྱི་བརྗོད་བྱ་ཟེར་ན་མི་འདུག་བརྗོད་གཞི་དེ་ཨ་ནི་Graphic Novel ཆགས་འགྲོ་གི་འདུག་ར། ཨ་ནི་ག་འདྲ་ཅིག་ལ་Graphic Novel ལབ་ཀྱི་ཡོད། ཨ་ནི་Graphic Novel གི་ཨ་ནི་ཁྱད་ཆོས་ག་རེ་དེ་ཞིག་ཀྱང་ཞུས་ན་བསམ་སོང་ར། སྤྱིར་བཏང་གི་Graphic Novel གི་ནང་ལོགས་བརྗོད་བྱ་བཀོད་སྟངས་བརྗོད་མ་རེད། དེ་ནམ་རྒྱུན་ཁྱེད་རང་མཐོང་བསྡད་ཀྱི་ཀོ་མིག་དེབ་དང་འདྲ་བོ་ཡོད་རེད། ཡི་གེ་ཉུང་ཉུང་ཨ་ནི་པར་དང་རི་མོ་མང་པོ་ཡོད་སོང་ཙང་ཡང་མང་པོ་ཅིག་གིས་Graphic Novel དང་ཀོ་མིག་གཉིས་དེ་གཅིག་ཡིན་པ་རེད་ཅེས་ངོ་བོ་འཛིན་གྱི་འདུག་ར། ཁོ་གཉིས་ཐ་དད་རེད་ཞུ་ཡས་ར། ད་ཐ་དད་རེད་ལབ་པ་ཙམ་གྱིས་འགྲིག་གི་མ་རེད། ཐ་དད་ཡིན་པའི་དོན་ཚན་ཁ་ཤས་ཤིག་ངས་འོག་ལ་ཞུ་ཆོག་པ་བྱེད། དང་པོ། Graphic Novel ལ་ར། ནམ་རྒྱུན་ང་ཚོ་Graphic Novel ལ་ཚིག་དེ་བོད་ནང་བསྒྱུར་དུས་སྐབས་སུ་ད་Graphic ལབ་དུས་སྐབས་སུ་རི་མོའམ་པར་རིས་ཅིག་ལ་ངོས་འཛིན་དགོས་ཅིག་དང་། Novel ལབ་དུས་སྐབས་སུ་བརྩམས་སྒྲུང་། རྟོགས་བརྗོད། རྟོག་རྩོམ། མདོར་བསྡུས་པ་ཡིན་ན། དེ་ན་བརྗོད་བྱ་ག་རེ་བཀོད་ཀྱི་ཡོད་ན་དེ་དངོས་ཡོད་གནས་ཚུལ་མ་ཡིན་པ་སྒྲུང་གི་ངོ་བོ་ཅིག་ལ་ད་ང་ཚོ་Novel ལབ་དགོས་ར། ད་ད་རེས་འདི་ལ་ཚིག་Graphic དང་Novel ནས་ཚིག་གཉིས་ཚུར་མཐུད་དང་། ཚིག་གཉིས་མཐུད་དུས་སྐབས་སུ་དེ་གི་གོ་དོན་དང་དེ་གི་ངོ་བོ། དེ་གི་ར། གོ་བ་དེ་ཡང་ཁྱབ་ཆེན་པོ་ཅིག་དང་གོ་བ་ཁ་ཕྱོགས་ལོགས་ཀ་ཅིག་ལ་འགྲོ་གི་འདུག་ར། དེ་འདྲ་སོང་ཙང་ད་Graphic Novel ལ་བོད་ནས་ཚུར་བསྒྱུར་དུས། ཚིག་གི་ཆ་ནས་རེད། དོན་གྱི་ཆ་ནས་རེད། དམིགས་བསལ་གྱི་དོན་གྱི་ཆ་ནས་ད་ཚིག་རན་ཤོས་དེ་ག་རེ་མཐོང་སོང་ལབ་ན་Graphic Novel ལ་པར་རིས་བརྩམས་ཆོས། པར་རིས་བརྩམས་ཆོས་ལབ་དུས་སྐབས་སུ་པར་དང་རི་མོ་གང་རུང་གི་གཟུགས་སུ་བྲིས་པའི་ར། ཨ་ནི་སྒྲུང་ལོ་རྒྱུས་དེ་འདྲའི་རིགས་དཔེ་དེབ་ལ་བཀོད་པ་ཡིན་ན་འདི་ལ་པར་རིས་བརྩམས་ཆོས། ཨིན་སྐད་ཐོག་ནས་ཞུས་ན་Graphic Novel ལབ་ཡོད། མདོར་བསྡུས་ན་Graphic Novel འམ་པར་རིས་བརྩམས་ཆོས་ནང་ལ་ནང་དོན་བཀོད་ཡས་དེ་སྒྲུང་པས་ཡོང་སྲིད་པ་རེད། ལོ་རྒྱུས་པས་ཡོང་སྲིད་པ་རེད། གཏམ་བརྗོད་པས་ཡོང་སྲིད་པ་རེད། དེ་གཅིག་ཞུ་ཡས་ར། སྤྱིར་བཏང་གི་Graphic Novel འམ་པར་རིས་བརྩམས་ཆོས་ནང་ལ་ནང་དོན་སྒྲུང་ལོ་རྒྱུས་ག་རེ་བཀོད་པ་ཡིན་ན་ཁོ་ཚོ་གི་དེབ་གཅིག་རང་ནང་ལ་བཀོད་ཐུབ་ཡས་ཀྱི་འབད་བརྩོན་གཙོ་བོ་བྱེད་ཀྱི་རེད། ད་མཚམས་རེ་སྒྲུང་དང་ལོ་རྒྱུས་དེ་ཞེ་པོ་རིང་པོ་ཡོད་པ་ཡིན་ན་མཚམས་མཚམས་ཡང་དེ་དེབ་ར། དེབ་ཕྲེང་དང་པོ་གཉིས་པ་ལ་བཏོན་སྲིད་པ་རེད། དཔེར་ན་དེ་འདྲ་བ་ཡིན་ན་དེབ་ཕྲེང་དང་པོ་གཉིས་པ་ལ་བཏོན་དང་དེ་འདྲ་ཡོང་སྲིད་པ་རེད། དམིགས་བསལ་གྱི་བུདྡྷ་དང་ཨེ་མུ་ལེཊ་དེ་གཉིས་ཆ་ལེའུ་བརྒྱད་དེ་འདྲ་བཟོས་ཡོད། དེ་འདྲ་ཡང་མཚམས་མཚམས་དམིགས་བསལ་གྱི་ཆ་ནས་ཡོང་སྲིད་པ་རེད། ད་ཀོ་མིག་གི་དེབ་ལབ་ཡས་དེ་ནམ་རྒྱུན་མ་པར་སྐྲུན་བྱེད་སྟངས་དང་ནམ་རྒྱུན་མ་ད་སྒྲུང་དེ་མ་སྟོན་སྟངས་བྱུང་མ་དེ་ག་དུས་ན་ཁོ་ཚོ་གི་སྒྲུང་རིང་པོ་ཡོད་རྒྱུ་དེ་སྒྲུང་དེ་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་སྟོན་ཡས་བྱུང་ར། དེབ་ཕྲེང་དང་པོ་གཉིས་པ་ལ་བགོ་བཤའ་རྒྱག་གི་རྒྱག་གི་སྟོན་ཡས་བྱུང་མ་དེ་ཀོ་མིག་ད་དེ་ཨིན་སྐད་ཐོག་ནས་ཞུས་ན་ཁོ་periodical base དང་issue base ལ་སྟོན་ཡས་བྱུང་མ་རེད། ད་འདི་ཁོ་གི་ཁྱད་ཆོས་རེད། ད་ཡིན་ན་ཡང་ཁོ་གི་སྒྲུང་དེ་ཆ་ཚང་ཅིག་ད་དུས་ཚོད་མང་པོ་དུས་ཚོད་ངེས་ཅན་ཅིག་ལ་བགོ་བཤའ་བརྒྱབ་ནས་བཞག་དགོས་ར། ཟླ་བ་འདི་གི་ལ་issue དང་པོ་བཏོན་ན་དེ་ན་སྒྲུང་ཕྱེད་ཀ། ཟླ་བ་རྗེས་མ་དེ་སྒྲུང་ཕྱེད་ཀ་དེ་འདྲ་སྟོན་གི་ད། ད་Graphic Novel ལ་འོ་དེ་ཡོད་མ་རེད་ཞུ་ཡས་ར། དེ་ནས་Graphic Novel དེ་ནང་ལ་ད་སྒྲུང་དེ་ཆ་ཚང་ཅིག་དེབ་གཅིག་ནང་ལ་བཀོད་ཀྱི་ཡོད་པ་སོང་ཙང་ཨ་ནི་ཀོ་མིག་དེབ་དང་ཁོ་གཉིས་བར་ལ་ཤོག་གྲངས་མང་ཉུང་གི་ཁྱད་པར་ཅིག་ཡོད་རེད། ད་ནང་བཞིན་གྱི་ཕྲུ་གུ་དེ་ཚོ་དེབ་ཀློག་པའི་སྐབས་སུ་དེ་མགྱོགས་པོ་ཀློག་ཐུབ་ཡས་དང་ཕལ་ཆེར་ལ་དུས་ཚོད་མང་བ་དགོས་རེད། དེ་འདྲའི་ཡང་ཁྱད་པར་བཟོ་གི་རེད་དེ་ཞུ་ཡས་ར། དེ་ནས་གཅིག་གི་སྤྱིར་བཏང་གི་ཀོ་མིག་གི་དེབ་ནང་ལ་མང་ཆེ་བ་ཅིག་ཁོ་ཚོས་ཀྱི་ད་བརྩམས་སྒྲུང་fiction དེ་བཀོད་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་ར། ད་ཡིན་ཙང་Graphic Novel འདྲ་ཆ་མཚོན་པ་ཡིན་ན་ད་དེ་ནང་ལ་སྡེ་ཚན་ཆ་ཚང་འདྲ་ཅིག་ནང་ད་ཁོ་ཚོས་ཀྱི་བཀོད་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་དེ་ཁྱད་པར་ཅིག་ཆགས་ཀྱི་འདུག་ར། དེ་ནས་ཁོ་གཉིས་གཉིས་ཆར་ལ་གཅིག་མཚུངས་ཡིན་པའི་ཁྱད་ཆོས་གལ་ཆེ་ཤོས་དེ་ག་ལབ་ན། ཨ་ནི་ཁོ་ཚོས་བརྗོད་བྱ་ག་རེ་བཀོད་ཀྱི་ཡོད་པ་ཡིན་ན་བརྗོད་བྱ་དེ་མར་བཀོད་དུས་སྐབས་སུ་ཨ་ནི་རི་མོ་གང་མང་མང་། པར་གང་མང་མང་། ཡི་གེ་གང་ཉུང་ཉུང་བཀོད་ཡ་ཅིག་མ་རེད་དེ། ཁོ་ཚོས་ཀྱི་བརྗོད་བྱ་དམིགས་བསལ་གྱི་ཚོན་ཁྲ་དེ་ཚོ་དཔེ་ཧར་པོ་དང་གར་པོ་བཏང་ཡ་ཅིག་མ་རེད་དེ། གཅིག་མཚུངས་ཀྱི་ཁྱད་ཆོས་ཆགས་ཡོད་དོ་ར། ཨ་ནི་ཡི་གེ་དེ་མར་བྲིས་པའི་སྐབས་སུ། དེབ་འདི་ནང་བཞིན་གྱི་ཨ་ནི་རྩོམ་གྱི་ངོ་བོ་མ་ཡིན་པ་བྱས་ར། ནང་ལོགས་ལ་ཡི་གེ་ག་རེ་བྲིས་ཡོད་ན་དེ་ཨ་ནི་མི་ཕན་ཚུན་གཉིས་བར་སྐད་ཆ་བཤད་རྒྱུ། ཨ་ནི་སྐད་ཆ་བཤད་རྒྱུ་དེ་ཡང་འདུག་ཁ་ཐུག་མ་ཡི་གེ་མ་བྲིས་པ་བྱས། ཨ་ནི་གྲུ་བཞི་སྒོར་སྒོར་ནང་བླུགས་ནས་བཟོ་ཡ་ཅིག་མ་རེད། མངོན་གསལ་དོད་པོ་བཟོ་ཡ་ཅིག་མ་རེད། དེ་ད་གཅིག་མཚུངས་ཀྱི་ཁྱད་ཆོས་ཆགས་ཡོད་འདུག་ར། ད་དེ་Graphic Novel འམ་ཀོ་མིག་དེབ་ཀྱི་ཁྱད་ཆོས་གལ་ཆེ་ཤོས་དེ་རེད་ར། དེ་ནས་དྲི་བ་མཐའ་མ་གཅིག་ཨ་ནི་ག་རེ་སླེབས་ལབ་ན། ད་Graphic Novel ལབ་ཡ་དེ་genre རེད་མ་རེད་ལབ། ད་genre ལབ་ཡ་དེ་བོད་ཡིག་ནང་ཚུར་བསྒྱུར་དུས་སྐབས་སུ་ཚིག་ཏག་ཏག་ཅིག་ག་རེ་ཡིན་མིན་ཧ་གོ་མ་སོང་། ཡིན་ན་དེ་རིང་ང་ཚོ་འདི་ན་སྡེ་ཚན་གཅིག་ལ་ངོ་བོ་འཛིན་ན་འགྲིག་གི་འདུག་ར། ག་རེ་ན་དཔེ་མཛོད་ཀྱི་དེབ་ཡིན་པ་ཡིན་ན་སྤྱིར་བཏང་གི་དཔེ་དེབ་ཚང་མ་སྡེ་ཚན་མང་པོ་ཅིག་ལ་བགོ་བཤའ་བརྒྱབ་ནས་བཞག་ཡོད་ར། དབྱེ་བ་བཅད་ཡོད་ར། ད་Graphic Novel ལབ་ཡ་དེ་དེ་འདྲས་ཀྱི་སྡེ་ཚན་ཅིག་རེད་མ་རེད་དྲི་བ་བཏང་དགོས། ད་Graphic Novel ལབ་ཡ་དེ་Genre ཡང་མ་རེད། སྡེ་ཚན་དེ་འདྲས་གང་ཡང་མ་རེད། ར། Graphic Novel ལབ་ཡ་དེ་སྡེ་ཚན་མང་པོ་གི་བརྗོད་བྱ་སྒྲུང་ཡིན་པ་ཡང་ལོ་རྒྱུས་དེ་མར་བཤད་སའི་གི་བརྒྱུད་རིམ་ཅིག་རེད། དེ་བཤད་ད་དེ་དཔེ་བཞག་འོ་ར། ཧར་པར་ལི་ག་ཅིག་གི་སྒྲུང་དེབ་To Kill a Mockingbird དེ་1960ནང་ལ་བཏོན་རེད། པར་སྐྲུན་བྱས་པ་རེད། དེ་དུས་སྐབས་སུ་སྒྲུང་དེ་རྩོམ་གྱི་ངོ་བོ་དང་ནི་མར་བྲིས་འདུག་ཕྱིས་སུ་སྒྲུང་དེ་ཡག་པོ་འདུག་ལབ་ནི་སྒྲུང་དེ་ག་ལ་བརྒྱུད་རིམ་གཞན་པ་ཅིག་ནས་ད་ཁོ་ཚོས་ལྟད་མོ་བཟོས་ར། ལྟད་མོ་བཟོ་རྒྱུ་དེ་བརྒྱུད་རིམ་གཞན་པ་ཆགས་འགྲོ་ར། ད་གཅིག་པ་གཅིག་རྐྱང་། དེ་འདྲ་བའི་བརྒྱུད་རིམ་མང་པོ་ཡོད་ར། ད་ཉེ་ཆར་གསར་དུ་ཐོན་པའི་བརྒྱུད་རིམ་དེ་ག་རེ་ཆགས་འགྲོ་ན་Graphic Novel ཆགས་འགྲོ་ར། དེ་འདྲ་ཡིན་པ་སོང་ཙང་སྒྲུང་ད་ག་རང་ཨ་ནི་Graphic Novel གི་བརྒྱུད་རིམ་ནང་མར་བཏོན་འདུག་ད་འདི་གིས་ག་རེ་གསལ་བོར་སྟོན་གོ་ལབ་ན་Graphic Novel ལབ་ཡ་དེ་Genre དང་སྡེ་ཚན་དེ་འདྲ་གང་ཡང་མ་ཡིན་པ། Graphic Novel ལབ་ཡ་དེ་སྒྲུང་ལོ་རྒྱུས་བཤད་སའི་བརྒྱུད་རིམ་ཅིག་ཡིན་པ། དཔེ་མཚོན་ད་ག་རང་ནས་ཁ་གསལ་བོ་ཆགས་ཡོད་འདུག་བསམ་གྱི་འདུག་ར། དེ་ནས་དྲི་བ་གཅིག་ད་ཁྱེད་རང་ཚོ་གི་ཡང་ན་མང་པོ་ཅིག་གིས་ད་Graphic Novel ལབ་ཡ་དེ་ག་ཅི་ནས་སྟོན་དགོས་རེད། Graphic Novel ལབ་ཡ་དེ་ག་ཅི་ནས་བཟོ་དགོས་ལབ་ར། ད་འདི་ལ་ངས་ལན་ང་རང་རྒྱག་དགོས་ཡ་ཡོད་བསམ་གྱི་མི་འདུག་ར། ནམ་རྒྱུན་ཁྱེད་རང་ཚོ་དཔེ་མཛོད་ནང་སླེབས་པ་དང་ཚང་མ་གིས་མཐོང་བ་དང་དེབ་དགའ་མོས་བྱེད་ས་དེ་ག་ལབ་ན་Graphic Novel ཆགས་འགྲོ་གི་འདུག་ད་འདི་ཁོ་རང་ག་ལབ་ན་Graphic Novel ལབ་ཡ་དེ་ཁྱད་ཆོས་ཁོ་རང་ག་ལབ་ན། དེབ་དེ་མཐོང་བ་དང་སྤུ་གུ་ར་དེབ་ཀློག་ཡ་སྤྲོ་སྣང་སླེབས་དང་དེབ་ལ་ལག་པ་འཆང་ཡ་དགའ་སྣང་ཆགས་ཡ་དགའ་སྣང་སླེབས་ཡོད་ར། དེ་གི་ཁོ་ཚོ་ཁྱད་ཆོས་ཡོད་རེད། སྤུ་གུ་ལ་དེབ་ཀློག་ཡ་དོ་དབྱིངས་སླེབས་དང་། སྤུ་གུ་དེབ་ཀློག་དུས་སྤྲོ་སྣང་སླེབས་དང་ཉོབ་སྣང་མ་སླེབས་ཅིག་འདི་ཁོའི་ཆ་རྐྱེན་ཡོད་སོང་ཙང་རང་བཞིན་གྱིས་སྤུ་གུ་ལ་དེབ་འདི་འདྲའི་རིགས་མཐོང་བ་དང་ལག་པ་དང་ཤོས་ཁོ་ལག་པ་འཆང་ག་འགྲོ་ཡ་ཞིག་དང་འདི་ཁོའི་ཁྱད་ཆོས་རེད། ད་འདི་ངས་ཁྱེད་རང་ཚོ་ལ་འགྲེལ་བཤད་དམིགས་བསལ་རྒྱག་དགོས་ཡ་ཡོད་བསམ་གྱི་འདུག་ར། ཡིན་པ་ཡིན་ན་ཡང་དཔེ་མཚོན་ཅིག་ཞུས་པ་ཡིན་ན། ནིལ་གྷེ་མན་ག་ཅིག་དེབ་དེ་2018ལ་ང་ཚོ་དཔེ་མཛོད་ནང་སླེབས་རེད། Graveyard Book ལབ་ད། ངས་ཁྱེད་རང་ཚོ་མང་པོ་ཅིག་ལ་དེ་དེབ་དེ་ཡག་པོ་རེད་ཀློག་ལབ་དེ་ག་མང་པོ་ཅིག་ག་ལབ་པ་རེད། ཁྱེད་ལ་དེ་ཀློག་ཡ་ཉེ་པོ་འདུག་ག་ན་ཤོག་གུ་མང་པོ་འདུག་ནང་ལ་པར་མི་འདུག་ཡི་གེ་ཆུང་ཆུང་འདུག་ན་དེ་ག་ཁྱེད་རང་ཚོ་ལ་ཉོབ་སྣང་འདྲ་ཞིག་ཡོང་གི་འདུག་ཡིན་པ་ཡིན་ན་ཕྱིས་སུ་ད་སྒྲུང་ད་ག་རང་ཨ་ནི་Graphic Novel ལ་སྟོན་དུས་སྐབས་སུ་ཨ་ནི་ཁྱེད་ཚོས་ཨ་རྒན་ལགས་ད་དེབ་དེ་ང་ཀློག་གི་ལབ་ད་ག་ཅི་ནས་ལབ་པ་རེད། དེ་ནང་ལ་པར་དང་རི་མོ་མང་པོ་ཡོད་པ་དང་། དེ་ནང་བཞིན་ཤོག་གྲངས་མང་པོ་མེད་སྐྱོ། དམིགས་བསལ་གྱི་ཁྱོད་རྒྱབ་ཤ་ཁོ་རང་མཐོང་བ་དང་སྤུ་གུ་དེ་ཚོ་གློག་བརྙན་བྲོ་ཡ་རེད་བཟོས་ད། བྱས་ཙང་འདི་ཁོ་རང་གིས་ཁྱེད་རང་ཚོ་ལ་དེབ་འདི་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཁ་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ར། དེ་ནས་ཁྱེད་རང་གིས་ང་ཚོ་དཔེ་མཛོད་ནང་ལ་ད་Graphic Novel དེ་འདྲའི་མང་པོ་སླེབས་ཡོད་རེད་ཡ། སླེབས་དུས་སྐབས་སུ་ཁྱེད་ཚོ་གིས་འདི་ནང་གི་བརྗོད་བྱ་དང་འདི་ནང་ལོགས་ཀྱི་དམིགས་བསལ་གྱི་ཁོ་ཚོ་གི་རི་མོའི་ངོ་བོ་ནས་བཀོད་དུས་སྐབས་སུ་ཁྱེད་ཚོ་གིས་ད་ག་ལ་གང་འཚམ་ཁྱེད་རང་ཚོ་ལ་དེབ་ཀློག་ཡ་ལ་དབྱིངས་བཟོ་ཡ་དང་དེབ་ཀློག་ཡ་ལ་དོ་སྣང་སླེབས་འདི་ལ་ཁྱད་པར་འདི་ཏན་ཏན་བཟོས་ཡོད་རེད་བསམ་གྱི་འདུག་ར། སྤྱིར་བཏང་གི་ང་ཚོ་སྤུ་གུ་ལ་ཡ་དེ་ཀློག་པ་པོ་ཆགས་ཡ་ལ་གོམས་གཤིས་བཟོ་ཡ་གི་ཐབས་ལམ་མང་པོ་ཡོད་ར། ད་ཐབས་ལམ་མང་པོ་ནས་ཐབས་ལམ་གཅིག་དེ་ཨ་ནི་Graphic Novel རེད་བསམ་གྱི་འདུག་ག་ཅི་ན་Graphic Novel ལབ་ཡ་དེ་གི་དེབ་དེ་སྤུ་གུ་དེ་ཚོ་གཅིག་ཀློག་གཉིས་ཀློག་ག་ལེ་ག་ལེ་སྤུ་གུ་ལབ་ཡ་དེ་ལ་ཀློག་ཡ་ལབ་ཡ་དེ་ལ་དབྱིངས་ཡོད་པ་དང་ཀློག་ཡ་ལབ་ཡ་དེ་ལ་ད་སྤྲོ་སྣང་ཅིག་ཡོད་པ་དེ་འགོ་ཚུགས་དུས་སྐབས་སུ་ཨ་ནི་དུས་ཚོད་གཅིག་སླེབས་དུས་སྐབས་སུ་ད་པར་མེད་པ་ཡིན་ན་ཡང་ཁོས་དེབ་ཀློག་བཞག་ཆོག་དེ་འདྲ་ཅིག་གོམས་གཤིས་བཟོ་ཡ་གི་ཐབས་ལམ་ཡག་ཤོས་གཅིག་དེ་Graphic Novel ཆགས་ཀྱི་འདུག་ཟེར་འདི་ངས་ཁྱེད་རང་ཚོ་ལ་ཞུ་འདོད་བྱུང་སོང་། སྤྱིར་བཏང་གི་ངས་གོང་ལ་ཞུ་རྒྱུ་དེ་ཚང་མ་མཐའ་གཅིག་ཏུ་འགྲིག་པ་རེད་ལབ་དེ་འདྲ་ང་ག་ཞུ་ཡ་མེད། ཡང་ནོར་སྐྱོན་ཡོང་སྲིད་པ་རེད། དམིགས་བསལ་གྱི་དབྱིན་ཇི་ནས་ཚུར་བོད་ཡིག་ལ་བསྒྱུར་ཡོད་དེ་ཏག་ཏག་བསྡད་ཀྱི་བསྡད་ཡོད་མེད་དེ་ད་ཐེ་ཚོམ་ཆགས་འགྲོ་གི་ར། དེ་འདྲ་མ་སོང་ཙང་གལ་སྲིད་ནོར་འཁྲུལ་ཤོར་བ་དེ་འདྲ་ཡོད་པ་དང་ནོར་སྐྱོན་དང་ཁྱེད་རང་ཚོ་གི་དེ་ལ་བཟོ་བཅོས་རྒྱག་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ང་ལ་འབྲེལ་བ་བྱེད་རོགས་གྱིས། དེ་མེད་ན་ང་ཚོའི་དཔེ་མཛོད་ཀྱི་ངོ་དེབ་དང་ཨིན་སི་ཊ་གྷ་རམ་ནང་ལ་བཀོད་རོགས་གནང་། ཐུགས་རྗེ་ཆེ། ཚང་མ་ལྕགས་པོ་གནང་གོ།